ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་11ཉིན་ད་ལྟ་བརྙན་ཐུང་ནང་ལ་ད་གནད་དོན་གལ་ཆེ་བོ་ཡང་མེད་ན་ད་ཏིག་ཁ་ལོ་ད་ཅིག་གནད་དོན་ཆོབ་ཚ་བོ་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ད་དེ་རིང་དང་ད་ལྟ་ཚེས་11ཉིན་སོགས་ལ་ད་ལྟ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སྐ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེར་ད་ཅིག་ད་ལྟ་དགོངས་དག་ཞུས་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཆོབ་ཚ་བོ་ཡང་མ་དེ་འདྲ་གང་ལྟར་བས་ད་གནས་ཚུལ་གལ་ཆེ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་དེའི་སྐོར་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན་བསམས། ད་དེ་རིང་ད་ལྟ་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱ་སྐ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཁ་གསལ་དེ་ད་དགོངས་དག་དེ་ད་ག་འདྲ་ཞུས་ཡ་རེད། ད་དེ་ད་ཨི་ལོན་མཱ་སྐ་ཁོ་རང་ལ་ད་ཅིག་ད་སྤྱི་ཚོགས་དྲ་རྒྱ་ཅིག་ཡོད་པ་ད་དེ་ཨེགས་ལབ་མཁན་དེ་རེད། གང་ལྟར་ད་ཅིག་སྤྱི་ཚོགས་དྲ་རྒྱ་ཅིག་གང་ལྟར་ཅིག་ཡོད་པ། ད་དེ་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་དགོངས་དག་ཞུ་ཡ་དེ་རེད། གང་ལྟར་བས་ད་ཡི་གེ་ཅིག་བྲིས་འདུག་བ། ད་ཡི་གེ་དེ་ནང་ལ་ག་རེ་བྲིས། ད་དེ་ད་ཁ་སང་དུ་ཁ་གསལ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ལོན་མཱ་སྐ་ཁོ་རང་གཉིས་བར་ལ་ད་ཞེ་པོ་ཅིག་གང་ལྟར་འཁྲུག་ཡ་ཡང་མ་གང་ལྟར་ཁོ་གཉིས་བར་ལ་ཞེ་པོ་ཅིག་གང་ལྟར་ཞིག་རྙོག་དྲ་དེ་ཡོང་བའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨི་ལོན་མཱ་སྐ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཏིག་ཁ་ལོ་ད་ཅིག་སྐྱོན་བརྗོད་ཞེད་སྣང་ཚ་བོ་དེ་འདྲ་མང་པོ་ཞེ་པོ་བྱས་སོང་ང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་སྔོན་མ་ད་ཨ་རིའི་ནང་ལ་དེ་རིང་ཁ་གསལ་ད་ཅིག་བུད་མེད་ལ་བཙན་གཡེམ་བཏང་མཁན་ཡང་མ་གང་ལྟར་བུད་མེད་ལ་དེ་ད་ཅིག་ཁྲིམས་འགལ་གྱི་ཐོག་ནས་ཨ་ནི་འཁྲིག་སྤྱོད་བྱེད་མཁན་དེ་རིགས་གང་ལྟར་ཅིག་ཉེས་ཅན་པ་ཅིག་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ད་ཅིག་འབྲེལ་བ་ཡོད་དེ་རིགས་གང་ལྟར་བས་སྐྱོན་བརྗོད་བྱས་སོང་ང་། རེད་བ། ཨ་ནི་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་ད་ན་ནིང་ད་ལྟ་2024དེར་ད་ཅིག་སྲིད་འཛིན་འོས་བསྡུ་ནང་ལ་ད་གལ་སྲིད་ཨི་ལོན་མཱ་སྐ་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རོགས་པ་མ་བྱས་ན་ཨ་ནི་དེའི་སྐབས་སུ་ཌོ་ནལ་ཁྲོམ་ལ་རྒྱལ་ཁ་ཐོབ་ཀྱི་མེད་དེ་འདྲ་གང་ལྟར་བས། ད་ཅིག་འགྲེལ་བཤད་རྒྱག་འདི་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་གང་ལྟར་དེའི་རོགས་པ་བྱེད་རྒྱུ་ཚོ་ལ་ཌོ་ནལ་ཁྲོམ་གྱི་ཁ་ལོ་ད་ཅིག་བཀའ་དྲིན་དེ་འདྲ་ཚོར་གྱི་མི་འདུག་ལབ་འདི་འདྲ་གང་ལྟར་བས་སྐྱོན་བརྗོད་བྱས་སོང་ར། ཨ་ནི་དེ་ལས་ཏིག་ད་སྐྱོན་བརྗོད་ཞེད་སྣང་ཚ་དེ་ད་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་སྲིད་འཛིན་གྱི་དེ་འདྲ་ད་ཅིག་རྐུབ་བཀྱག་ནས་གནས་དབྱུང་བཏང་གི་ཡོད་དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱས། དེ་གནས་དབྱུང་བཏང་ཚར་རྗེས་ལ་ཨ་ནི་ཌོ་ནལ་ཁྲོམ་གྱི་ཚབ་ལ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་སྲིད་འཛིན་སྒང་ལ་བཞག་དགོས་དེ་འདྲ་གང་ལྟར་བས་སྐྱོན་བརྗོད་སོགས་མང་པོ་ཞེ་པོ་བྱས་སོང་ར། ད་དེ་གང་ལྟར་སྐྱོན་བརྗོད་བྱས་སོང་། ཨ་ནི་ཨི་ལོན་མཱ་སྐ་ཁོ་རང་ཡིན་ད་ཅིག་ནོར་ཡོད་དེ་འདྲ་གང་ལྟར་བས་ད་ཅིག་ཁས་ལེན་བྱས་ནས་དེ་འདྲ་གང་ལྟར་ད་ཅིག་ནོར་འཁྲུལ་ཁས་ལེན་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་དགོངས་དག་འདྲ་ཞུས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཁ་སང་ད་ཁོ་རང་ཡིན་དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱས་སོང་། ཨ་ནི་དེ་འདྲ་ཡི་གེ་བྲིས་འདུག་ཏིག་བས་དེ་ཞེད་སྣང་ཚ་དྲགས་ཤིག་ཏིག་གང་ལྟར་བས་ཁ་ལོ་ད་ཅིག་གང་ལྟར་བས་འགྲོ་ཡ་མང་དྲགས་ཤིག་འདུག་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་ཁོ་རང་གི་ནོར་ཡོད་དེ་འདྲ་གང་ལྟར་བས་ངོས་ལེན་བྱས་སོང་། དེ་འདྲ་གང་ལྟར་ད་ཅིག་ངོས་ལེན་བྱེད་ཀྱི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ད་ཅིག་དགོངས་དག་འདྲ་བོ་ཞིག་གང་ལྟར་ཅིག་ཞུས་བྱས། དེ་དང་རྡོག་རྡོག་གང་ལྟར་ད་ལྟ་ཁ་སང་དུ་ད་ཅིག་ད་ལྟ་ཁ་གསལ་དེ་ཨི་ལོན་མཱ་སྐ་ངོས་ནས་ད་ཌོ་ནལ་ཁྲོམ་དང་སྔོན་མ་དེར་ད་ཅིག་འཁྲིག་སྤྱོད་བྱེད་མཁན་གྱི་ད་ཉེས་ཅན་པ་ལ་འབྲེལ་བ་ཡོད་ཀྱི་འདུག་ད་ཅིག་ཁོ་རང་གིས་ཅིག་ད་ག་ཟེ་ད་ཅིག་ཚོར་བ་ལེན་ནས་ཁོ་སྐྱོན་བརྗོད་བྱས་རྒྱུ་མ་གཏོགས་ཨ་ནི་དེའི་སྒང་ལ་ད་ཅིག་ངའི་གནས་ཚུལ་གང་ལྟར་དཔང་རྟགས་སོགས་གང་ཡང་བསྟན་མེད་པའི་དེ་འདྲ་གང་ལྟར་བས་རྣམ་པ་བསྟན་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨི་ལོན་མཱ་སྐ་ངོས་ནས་ད་དེའི་གང་ལྟར་བས་སྐྱོན་བརྗོད་དང་པོ་བྱེད་སྐབས་སུ། སྐྱོན་བརྗོད་བྱས་ཙམ་ཞིག་མ་གཏོགས་དཔང་རྟགས་དང་གང་ཡང་བསྟན་མ་སོང་བ། ད་སྤྱིར་བཏང་དེའི་སྐབས་སུ་ཌོ་ནལ་ཁྲོམ་དང་ད་དེའི་དེ་འདྲ་ཁ་གསལ་དེ་ཉེས་ཅན་པ་དེ་གཉིས་མཉམ་དུ་གྱི་པར་ཅིག་བསྟན་མ་གཏོགས་གཞན་མ་ད་ཡིག་ཆ་སྒང་ནས་ཡིན་ན་རེད། ཁྲིམས་ཐོག་སྒང་ནས་ཞེ་དྲག་གང་ལྟར་བས་དཔང་རྟགས་གང་ཡང་བསྟན་མ་སོང་། འོ་དེ་འདྲ་སོང་ཙང་ད་ཁ་སང་དུ་མ་བསྟན་མ་ནང་ད་གང་ད་དེའི་ཆ་ལ་ད་ཅིག་གང་ལྟར་ཁ་སང་སྐྱོན་བརྗོད་བྱས་ཏེ་ཏིག་ད་ཕ་ཐག་རིང་དྲགས་ཏིག་འགྲོ་ཡ་ཐག་རིང་གཞན་མ་ཏིག་ཁ་ལོ་ད་ཅིག་ཞེད་སྣང་ཚ་དྲགས་ཤིག་ལ་ནི་ལ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་ཁོ་རང་དཔང་རྟགས་བསྟན་མེད་བ། དེ་ཚོ་ཁོ་རང་གི་ནོར་ཡོད་དེ་འདྲ་གང་ལྟར་བས། ད་ཁས་ལེན་ཅིག་གི་ཐོག་ནས་དེ་རིང་དགོངས་དག་དེ་གང་ལྟར་ཅིག་ཞུས་བྱས། ད་དེ་རིང་དགོངས་དག་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེང་སང་ཉེ་ཆར་ད་གང་ལྟར་ཁ་སང་ད་སྤྱི་ཟླ་6པའི་ཚེས་6ཙམ་ནས་འགོ་ཚུགས་བྱས་ད་ལྟ་ཨ་རིའི་མངའ་སྡེ་ལོ་ཁ་ས་དེ་ཀ་ལི་ཧྥོར་ནི་ཡ་ནང་ལ་ད་མི་མང་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཁ་ས་དེ་མངའ་སྡེ་བློན་ཆེན་གཉིས་བར་ལ་ཞེ་པོ་ཞིག་འཁྲུག་གི་ཡོད་བ། གང་ལྟར་ད་ཅིག་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཕ་གིའི་ནང་ལ་ད་ཅིག་མི་མང་ངོ་རྒོལ་བྱས་སྟངས་འཛིན་ཞིག་བཏང་སོང་། ཡང་མ་གང་ལྟར་ཕ་གིའི་ནང་རྙོག་དྲ་མང་པོ་ཞེ་པོ་ཅིག་གང་ལྟར་སླེབས་རེད་བ། ད་དེ་རྙོག་དྲ་ཞིག་བཏང་བ་ལ་ཌོ་ནལ་ཁྲོམ་ལ་ངོ་རྒོལ་བྱེད་མཁན་མང་པོ་ཡོད་བ། འོ་དེ་འདྲ་སོང་ད་ག་དེ་ལ་ངོ་རྒོལ་བྱེད་ཌོ་ནལ་ཁྲོམ་དེ་ལ་ངོ་རྒོལ་བྱེད་མཁན་མང་པོ་ཡོད་ནང་ད་གི་ད་ཨི་ལོན་མཱ་སྐ་ངོས་ནས་ད་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཕ་གིའི་ཀ་ལི་ཧྥོར་ནི་ཡ་ནང་ལ་མི་མང་ངོ་རྒོལ་བྱེད་ལ་ཅིག་འབྲེལ་བ་ཞིག་ད་ནི་ཁོང་ཚོས་སྟངས་འཛིན་བྱེད་སྟངས་དེ་དཔེ་ཡག་པོ་རེད། ད་འདི་དཔེ་དེ་ཚད་དང་མཐུན་པ། དེའི་ཁ་ལོ་དཔེ་ཅིག་ཁྲིམས་དང་མཐུན་པ་རེད་ལ་འདི་འདྲ་གང་ལྟར་དཔེ་ད་ཅིག་བསྔགས་བརྗོད་བྱེད་ས་འདི་འདྲ་གང་ལྟར་བསྟོད་ར་འདྲ་བོ་ཅིག་གང་ལྟར་ཅིག་བྱས་རོགས། དེ་ཚོ་ལ་ལྟ་ཡི་སྐབས་ཆ་རྡོག་རྡོག་གང་ལྟར་ད་ཚེ་ལ་ད་ཨི་ལོན་མཱ་སི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དགོངས་དག་ཞུ་ཚར་ཡོད་བ་ཡིན་མ་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཌོ་ནལ་ཁྲོམ་ལ་ཕ་གང་ལྟར་ད་ཅིག་ཕམ་ཡོད་དེ་གང་ལྟར་ཕམ་ཚར་བ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་དང་ད་ཁ་སང་དུ་ད་ཅིག་ཨི་ལོན་མཱ་སི་དང་ཌོ་ནལ་ཁྲོམ་ལ་རྙོག་དྲ་དང་པོ་ཡོང་སྐབས་སུ་ངས་ལབ་ཡ་ལབ་པ་གང་ལྟར་ད་ཅིག་ཁོ་རྙོག་དྲ་ཤུགས་ཆེ་ན་གྱོང་མང་ང་དེ་ཨི་ལོན་མཱ་སི་རག་གི་ལ་རུ་རོ། དེ་ནང་ད་གང་ལྟར་ད་ལྟའི་ཆར་དུ་ཨི་ལོན་མཱ་སི་དེ་ཧ་གོ་ཡི་ཐོག་ནས་ད་གི་ མགོ་བཏགས་ཞུ་རྒྱུ་ཡང་མ་གང་ད་ཅིག་དགོངས་དག་ཞུ་བ་དེ་ད་གསལ་བོ་གསལ་རྐྱང་རེད་བ། རོ། ད་དེ་ཡང་སྤྱིར་བཏང་ཨི་ལོན་མཱསི་དང་ཁྲོམ་གཉིས་ཆ་ཁོ་གཅིག་ལ་གཅིག་བརྟེན་རེད་བ། ག་ད་ཕན་ཚུན་གཉིས་ལ་ཕན་ཞིག་ཐོགས་ཀྱི་ཡོད་རེད་བ། ད་ཡིན་ན་ཕན་ཐོགས་ཡང་མ་གང་གནོད་སྐྱེལ་དེ་ནི་ཏིས་གང་ད་ཨི་ལོན་མཱསི་ལ་ཏིས་གང་མང་ང་ཡོད། ཏིས་གང་ད་ཁ་ལོ་ད་ཏིས་གང་ད་གྱོང་མང་རག་གི་འདུག་བ། ད་དེ་ཡང་དཔེར་ན་གྱོང་མང་རག་གི་ཡོད་བ། ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ལོན་མཱསི་གཉིས་ད་འཁྲུག་ཚར་ཟེར་གི་རྗེས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་ལོན་མཱསི་ལ་ཉེན་བརྡ་ཞེད་སྣང་ཚ་བོ་ཞིག་བཏང་སོང་བ། ཉེན་བརྡ་ག་རེ་བཏང་ཟེར་ན། ད་གལ་སྲིད་ཨི་ལོན་མཱསི་ཁྱེད་རང་གི་ངོས་ནས་ད་ཅིག་ག་རེ་ཟེར་དེ། དམངས་གཙོ་ཚོགས་པ་དང་ནི་དམངས་གཙོ་ཚོགས་པ་ཡིན་མིན་ལ་ད་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་བྱས། ཨ་ནི་ག་ལོ་ད་དེ་འདྲ་གི་འགྲོ་སོང་བཏང་ཅིག་གང་ལྟར་ཁོང་ཚོ་ལ་ཅིག་རོགས་པ་ར་བྱས་ན། དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་ལོན་མཱསི་ལས་སླ་བོ་བཞག་པའི་མི་དེ་རེ་གང་ལྟར་བས་ཉེན་བརྡ་བཏང་སོང་བ་རོ། ད་དེའི་ཤུགས་ལ་གང་ལྟར་ཉེན་བརྡ་བཏང་ཤུགས་ནི་གང་ལྟར་ཌོ་ནལ་ཁྲོམ་ལ་ཉེན་བརྡ་བཏང་ཡི་ནུས་པ་དང་ཉེན་བརྡ་བཏང་ནང་དེ་ཅིག་བྱེད་ཐུབ་པའི་གོ་དེ་ཁོ་ལ་ད་དབང་ཆ་དེ་ཡོད་རེད་བ། གང་ལྟར་ཁོ་ལ་ད་དེ་ཨིན་ཇི་སྐད་དུ་ལེ་ཝ་རེཇ་ལབ་རེད་བ། ད་དེ་གང་ལྟར་ད་ཅིག་པ་ཝར་དེ་ཡོད་རེད་བ། རོ། དེ་འདྲ་སོང་ཙང་ཨ་ནི་ཉེན་བརྡ་བཏང་། ད་ཉེན་བརྡ་བཏང་ནང་དེ་ད་ཨི་ལོན་མཱསི་ཏིག་ཞེད་ནི་ད་དེ་རིང་དུ་མགོ་བཏགས་ཞུས། དེ་རིང་དུ་དགོངས་དག་དེ་ཞུས་རེད་བ། ད་དེ་ཡང་དཔེར་ན་དེ་རིང་དུ་གང་ལྟར་དགོངས་དག་ཞུ་ཚར་རྗེས་ལ་ད་དེ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན། ཨ་ནི་དེ་ད་ག་ཟེར་དེ་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ལབ་ཡི་འདུག་བ། ད་གང་ལྟར་དེ་ཨི་ལོན་མཱསི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་མུ་མཐུད་ད་ཁ་སང་དུ་ནང་དེ་ཅིག་གང་ལྟར་ཅིག་འགལ་ཟླ་ཤུགས་ཆེ་བོ་ཅིག་ལ་འགྲོ་ཡ། མུ་མཐུད་གང་ལྟར་དཀའ་ངལ་ཅིག་ལ་འགྲོ་ཡོད་ན། དེའི་སྐབས་སུ་100%ཨི་ལོན་མཱསི་ལ་གྱོང་ཞེ་པོ་རག་གི་ལབ་ད། རོ། ད་འདི་ག་ཟེར་དེ་ད་ལྟ་ཨི་ལོན་མཱསི་དེར་ཨི་ལོན་མཱསི་ཁོ་རང་དེར་ཚོང་གཉེར་གལ་ཆེ་མ་གང་ལྟར་ཁོ་ཡི་དེར་ཀམ་པ་ནི་གལ་ཆེ། དཔེར་ན་ད་ལྟ་ག་ཟེར་དེ་ཊེ་སི་ལ་ལབ་མཁན་མོ་ཊ་བཟོ་མཁན་ཅིག་བ་དང་ཚོ་དེ་གློག་གི་མོ་ཊ་ད་EV ལབ་རོ་བ། Electric Vehicle ལབ་རོ་བ། དེ་འདྲ་གི་མོ་ཊ་བཟོ་མཁན་གྱི་ཚོང་གཉེར་ཁང་དེ། ཨ་ནི་དེ་གི་མཉམ་དུ་སི་པེ་སི་ཨེག་སི་ལབ་མཁན་དེ་རེད། ད་ཅིག་བར་སྣང་ཁམས་ལ་མི་ཚེ་སྲུང་སྐར་བཏང་མཁན་དེ་རེད། ཚོང་གཉེར་ཀམ་པ་ནི་གལ་ཆེ། ཨ་ནི་དེ་གི་མཉམ་དུ་སི་ཊར་ལིང་ལབ་མཁན་དེ་འདྲ་ཅིག་ད་ང་ཚོ་ཕར་ཚུར་དྲ་རྒྱ་དང་འབྲེལ་བའི་ཐོག་ནས་ཀམ་པ་ནི་དེ་ཡོད་རོ། ད་དེའི་གང་ལྟར་ཚོང་གཉེར་ཁང་ཡང་དེའི་ཀམ་པ་ནི་ཚོ་དང་ཨ་རིའི་གཞུང་གཉིས་བར་ལ་ཞེ་པོ་འབྲེལ་བ་འདུག་བ། ད་རྡོག་རྡོག་གང་ལྟར་ཨ་རིའི་གཞུང་ངོས་ནས་དེ་གི་གང་ལྟར་ཅིག་ཀམ་པ་ནི་ཚོ་ཅ་ལག་མང་པོ་ཉོ་ཡ་དེ་ཚོ་ལ་གང་ལྟར་ཕར་ཞེ་པོ་ཞིག་བརྟེན་བསྡད་འདུག་བ། བརྟེན་བསྡད་འདུག་ལས་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་གཞུང་གིས་པེ་ཤ་མང་པོ་བཏང་བྱས། དེ་ནི་ཅ་ལག་ཉོ་ཡ་དེ་ནི་གང་ལྟར་གང་ལྟར་ཅིག་གང་ལྟར་གང་ལྟར་ཅིག་གང་ལྟར་དེ་ལ་གང་ལྟར་ཚོང་ཡོང་ཡ་སྒང་ལ་ཕར་ད་ཅིག་འབྲེལ་བ་མང་པོ་འདུག་བ། རོ། ད་དེ་དཔེར་ན་ད་འདི་ག་ས་ད་ཨི་ལོན་མཱསི་དེ་རེད། ད་ཅིག་འདི་ཚོང་གཉེར་ཁང་གལ་ཆེ་བོ་ཡང་མ་ཀམ་པ་ནི་འདི་གལ་ཆེ་བོ་ད་སི་པེ་སི་ཨེག་སི་དང་ཨ་ནི་དེ་ད་ག་ས་འདི་ད་ཨ་རི་གི་དེ་རེད། ད་ཅིག་ཚན་རིག་དང་ཚན་རྩལ་རིག་པ་ཡང་མ་དེ་རིགས་སྒང་ལ་བརྟག་དཔྱད་བྱེད་ཡིན་ན་མིན་ན་ནཱ་ས་ལབ་མཁན་རེད་བ། དེ་ཚོ་བར་ལ་དཔེ་འབྲེལ་བ་ཤུགས་ཆེ་བོ་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་ཚོ་གི་ག་ཚོད་ད་ཨི་ལོན་མཱསི་གི་ད་ཀམ་པ་ནི་དེ་ནང་ལ་མ་རྩ་བཏང་པེ་ཤ་ད་དེ་ཚོ་ཨི་ལོན་མཱསི་ལ་ཁེ་བཟང་དང་གྱོང་རག་ཡ་ཁེ་བཟང་དང་གང་ལྟར་དཔེ་ད་ཅིག་གོ་སྐབས་དེ་རག་ཡ་རེད་བ། དེ་འདྲ་སོང་ཙང་དེ་ཚོ་ཚང་མ་ཅིག་ཁྲོམ་གི་བཀག་ཡ་དེ་ཚོ་ཚང་མ་ཁྲོམ་གི་ཅིག་གང་ལྟར་མེད་པ་བཟོས་ན་ནི་ཨི་ལོན་མཱསི་ལ་ག་ཚོད་གྱོང་རག་གི་རེད། ད་དེ་ཡང་སྤྱིར་བཏང་ཁ་སང་དུ་ཁྲོམ་དང་ཨི་ལོན་མཱསི་དང་པོ་རྙོག་དྲ་ཡོང་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ག་རང་དེ་སྡིགས་ར་བཏང་སོང་ང་། ད་ང་ཚོ་ཨ་རིའི་གཞུང་ལ་ཁ་ལོ་ད་ཅིག་པེ་ཤག་བསགས་ས་ཡིན་ན་མིན་ན་ཁ་ལོ་ད་ཅིག་པེ་ཤག་བསགས་ཡ་གི་ལམ་ཁ་ཡིན་ན་མིན་ན་དེ་ད་ཨ་རིའི་གཞུང་ངོས་ནས་ཨི་ལོན་མཱསི་ལ་མ་རྩ་ཞེ་པོ་བཏང་། ཨི་ལོན་མཱསི་ཁ་ལོ་པེ་ཤག་ཞེ་པོ་བཏང་ཚང་མ་མཚམས་བཞག་ན་ཏག་ཏག་རེད་ལབ་འདུག་བ། རྡོག་རྡོག་བྱས་ན་གང་ལྟར་གཞུང་དང་ཨི་ལོན་མཱསི་ཚོང་གཉེར་ཁང་གཉིས་བར་གྱི་ད་ཅིག་ཕར་ཚུར་མ་རྩ་བཏང་ཡ་དང་ཕར་ཚུར་འབྲེལ་བ་བཞག་དེ་མཚམས་བཞག་ཡ་མི་དེ་ནི་ཉེན་བརྡ་ཁ་སང་བཏང་སོང་བ་རོ། དེ་བཏང་ནང་དེ་དེ་མཚམས་བཞག་ན་ཨི་ལོན་མཱསི་ལ་ཞེ་པོ་གྱོང་རག་རེད་བ། ད་དེ་ཡང་སྤྱིར་བཏང་དེ་ག་ཟེར་དེ། ད་ཨི་ལོན་མཱསི་ཚོང་གཉེར་ཁང་དེ་ད་སི་པེ་སི་ཨེག་སི་དང་ནི་ཨ་རིའི་གཞུང་གཉིས་བར་གྱི་འབྲེལ་བ་ནི་ཨ་རི་གི་དེར་ད་ཅིག་ཁ་ལོ་ད་ཅིག་ཚན་རིག་དེ་ལྟེ་གནས་གལ་ཆེ་ནཱ་ས་སུ་བར་ལ་འབྲེལ་བ་ད་ལམ་སང་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལམ་སང་ཐག་བཅད་ད་ཐུབ་ཡ་ཡོད་མ་རེད་བ། ག་རེ་ཟེར་དེ་ཚོ་བར་ལ་ཧང་སང་ཕར་ཚུར་བརྟེན་བསྡད་རོ། ཧང་སང་ཕར་ཚུར་གང་ལྟར་དགོས་མཁོ་ཆེ་བ་རེད། དེ་འདྲ་སོང་ད་ལམ་སང་ད་དཔེ་ཁོ་ཅིག་དཔེ་དེ་ཁོ་མཚན་རྟགས་ཤིག་བརྒྱབ་ཅིག་ལམ་སང་མེད་པ་བཟོ་ཐུབ་ཡ་ད་གལ་ཡོད་མ་རེད། དེ་ནས་དེ་ཤུགས་རྐྱེན་ཞེ་པོ་བཟོ་ཡི་རེད་བ། ད་དེ་དཔེར་ན་འདི་ཁ་སང་དུ་སྲིད་འཛིན་ཌོ་ནལ་ཁྲོམ་དང་ག་རེ་ཟེར་དེ་ཨི་ལོན་མཱསི་གཉིས་འཁྲུག་ཚར་རྗེས་ནི་ཨི་ལོན་མཱསི་དེར་ད་ཅིག་མོ་ཊ་བཟོ་ཡི་ཀམ་པ་ནི་ཊེ་སི་ལ་ལབ་མཁན་དེ་ལ་དཔེ་གྱོང་རག་འདུག་བ། ཊེ་སི་ལ་གི་དེར་ད་ཅིག་ང་ཚོ་འཕར་ཚད་ནས་25%ཙམ་མར་ཆག་ཚར་འདུག་བ། ཨ་ནི་25%ལབ་སྐབས་སུ་ཕལ་ཆེར་རྦད་དེ་ཐེར་འབུམ་150དེ་སྐད་ཆ་བཤད་འདུག་བ། དེ་ཚོ་གྱོང་རག་རོ། དེ་འདྲ་སོང་ཙང་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རིའི་གཞུང་དང་ཨ་ནི་ཨི་ལོན་མཱསི་དེར་ད་ཅིག་ད་ཚོང་གཉེར་ཁང་སུ་བར་ལ་ད་ཅིག་འབྲེལ་བ་ཡང་དེ་ཚོ་ག་ལ་ཕར་ཚུར་ད་ཅིག་མ་རྩ་བཏང་ཡ་དེ་ཚོ་ད་ཅིག་ད་ལམ་སང་ཁ་ལོ་ད་ཅིག་གྲི་གིས་གཏུབ་པ་ནང་དེ་ལམ་སང་ད་ཅིག་གཏུབ་ཐུབ་ཡ་དེ་ལམ་སང་གང་ལྟར་བས་ད་ཅིག་མེད་པ་བཟོ་ཐུབ་ཡ་ད་གལ་ཡོད་མ་རེད། དེ་ནི་ད་གང་ལྟར་སྲིད་འཛིན་ཁྲོམ་གྱི་ངོས་ནས་དེ་ཚོ་གང་ལ་ད་ཅིག་སྲིད་ཇུས་འཛིན་སྟངས་དེ་ཚོ་གང་ལ་གང་ལྟར་ད་ཅིག་ལྟ་སྟངས་ཀྱི་ཐོག་ནས་འགྱུར་བ་ཞིག་བརྒྱ་ཆ་100སླེབས་རེད་བ། ཨ་ནི་ད་དེ་གི་འགྱུར་བ་དེ་ངོས་ནས་ཨ་ནི་ཨི་ལོན་མཱསི་ལ་ག་ཚོད་གྱོང་རག་གི་རེད། ད་དེ་ཡང་དཔེར་ན་ག་ཟེར་དེ་དེ་ཚོ་གང་ལ་ད་ཅིག་ཁོ་སྲིད་ཇུས་འགྱུར་བ་དང་དེ་ཚོ་གང་ལ་ལྟ་སྟངས་ཙམ་མ་ཡིན་པ་ད་དཔེར་ན་ད་ཁ་སང་དུ་ག་ཟེར་དེ་ད་སྔོན་མ་སྲིད་འཛིན་ཁྲོམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ཁྲོམ་གྱི་རྒྱབ་ལོགས་ལ་དེར་ད་ཅིག་ལམ་སྟོན་བྱས་ད་སི་ཊིབ་བྷེ་ནན་གྱིས་ག་རེ་ལབ་ཟེར་ན། ད་སྲིད་འཛིན་ཁྲོམ་གྱི་ངོས་ནས་ཨི་ལོན་མཱསི་ལ་ བརྟག་དཔྱད་བྱེད་དགོས་ལ། བརྟག་དཔྱད་ག་རེ་བྱེད་ཟེར་ན་ཨ་ནི་ཨི་ལོན་མཱ་སི་ལ་ཡིན་ད་དངོས་གནས་སུ་ཨ་རི་གི་དེར་ད་ཅིག་མི་སེར་ལག་འཁྱེར་དུ་ཡོད་མེད་ཀྱི་བརྟག་དཔྱད་བྱེད་དགོས་ཟེར། ཡང་མིན་ན་ཁོ་ཨ་རི་ནང་ག་འདྲ་སླེབས་ཡིན་ག་ལ་བརྟག་དཔྱད་བྱེད། ཨ་ནི་ག་ཚོད་དུ་བརྟག་དཔྱད་དུ་ཏག་ཏག་མེད་པ་ན་ཨི་ལོན་མཱ་སི་དང་རྦད་དེ་ད་སྐྱབས་བཅོལ་བ་ཞིག་མ་ཕུལ་བ་ན་ད་གི་ཕུལ་ཡས་ཀྱི་དེ་རིགས་ཁོ་ཡི་སྐད་ཆ་བཤད་འདུག་བ། རོ་ད་ཅི་སྤྱི་བཏང་དེ་འདྲ་ད་ཡོང་བ་ཡོང་མི་སྲིད་པ་རེད། དེ་ན་དེ་ཚོ་ཡི་གང་ད་སྐད་ཆ་བཤད་ཤུགས་ནི་གང་ད་ཕེ་ད་ཁྱད་པར་བཟོ་ཡ་རེད་བ། རོ་འོ་དེ་འདྲ་སོང་ད་གང་ད་ད་ལྟའི་ཆར་ཨི་ལོན་མཱ་སི་ངོས་ནས་ད་གང་ད་དཀའ་ངལ་དང་གང་ད་གྱོང་དུ་ཚང་མ་ཧ་གོ་ཡི་ཐོག་ནས་ད་གང་ད་མགོ་སྒུར་བྱས་ད་ཁྲོམ་ལ་གང་ད་ད་ཅིག་དགོངས་དག་ཞུ་གི་ཡོད་རེད། རོ་ད་དེ་ད་ལྟ་དེ་ཁྲོམ་ལ་དགོངས་དག་ཨི་ལོན་མཱ་སི་ཁྲོམ་ལ་དགོངས་དག་ཞུ་ཡ་ཙམ་མ་ཡིན་པ་ནི་ཁྲོམ་གྱིས་ནས་ད་གང་ད་ཚུར་ཅིག་དེ་ལ་ལན་ཞིག་རྒྱག་གི་ཡོད། དེ་གནས་ཚུལ་ཐོན་གྱི་འདུག་ད་དུང་གང་ལྟར་ཅིག་ཁྲོམ་གྱིས་ནས་ཡང་ཨི་ལོན་མཱ་སི་ལ་ཚུར་ད་ཅིག་ཡི་གེ་སོགས་བྲིས་ཡོད་བ། ཡང་གང་ལྟར་ཅིག་སྨོན་འདུན་སོགས་བྱས་ཡོད། དེ་རིང་ཡང་གནས་ཚུལ་ཐོན་གྱི་འདུག་བ། ད་འདི་ག་རེ་ཟེར་ན་ངས་ལབ་ཤོག་ན་ད་ཅིག་ཁྲོམ་དང་ཨི་ལོན་མཱ་སི་གཉིས་ཆ་ལ་ཡང་གཅིག་ལ་གཅིག་ལ་གཅིག་བརྟེན་འདྲ་རེད་འདུག་བ། ག་རེ་ཟེར་ན། དཔེར་ན་ད་ག་ཟེར་ན་ད་འདི་ཨ་རི་ནང་ལ་དེར་ད་ཅིག་འོས་བསྡུ་དང་ཚུར་འགྲོ་ཡི་སྐབས་སུ་ཡང་ཨི་ལོན་མཱ་སི་ངོས་ནས་ཁྲོམ་ལ་ཞེ་པོ་རོགས་པ་བྱས་ཡོད་རེད་བ། དང་པོ་དེ་ལ་པེ་ཤག་གི་ཐོག་ནས། གཉིས་པ་དེ་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཞེ་པོ་རོགས་པ་བྱས་ཡོད་རེད་བ། ག་ཟེར་ན་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་ཤོས་སྤྱི་ཚོགས་དྲ་རྒྱ་ཡིན་ན་མེད་ན་ཨེག་སི་ལབ་མཁན་དེ་ཨི་ལོན་མཱ་སི་བདག་པོ་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་དེ་གི་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ཆབ་སྲིད་ཀྱི་དེར་ད་ཅིག་གསལ་བསྒྲགས་བཏང་སོགས་དེ་འདྲའི་གང་ལྟར་ག་རེ་ཡིན་ན་དེ་ནས་བཀྲམ་ཆོག་ཆོག་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཁྲོམ་ལ་ཨི་ལོན་མཱ་སི་དེ་ཕན་ཐོགས་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོ་གཅིག་ལ་གཅིག་བརྟེན་ཡོད་པ་སོང་ཙང་གང་ལྟར་ད་ཅིག་ཁྲོམ་ངོས་ནས་ཡང་ཏོག་ཙམ་གང་ལྟར་དེ་ལ་ད་ཅིག་དགོངས་དག་དེ་ལ་ཁས་ལེན་བྱེད་ཀྱི་ཡོད། དེ་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་བ་ཁ་ཟེར་དེ་ཁྲོམ་གྱི་དེ་རེད་ད་ཅིག་སྐད་ཆ་བཤད་ད་དེ་རྣམ་འགྱུར་བསྟན་སྟངས་ཁ་ཤས་ལ་ལྟ་སྐབས་སུ་ད་ལས་སླ་བོ་ལ་གང་ལྟར་ཅིག་འབྲེལ་བ་བསྐྱར་གསོ་བྱས་རེད་མི་འདུག་བ། རྦད་དེ་ཡ་མེད་བཏང་སྐད་ཆ་བཤད་ཀྱི་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ཨི་ལོན་མཱ་སི་དེ་ནས་ཡང་དགོངས་དག་ཞུས་སྐབས་སུ་ཨ་ནི་དེ་ལ་གཞིགས་པའི་ཡང་ད་ཅིག་ཕར་ལན་ཞིག་རྒྱག་གི་ཡོད། དེ་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ཡང་དེ་མཉམ་དུ་ད་ཕྱོགས་གཞན་མ་ཅིག་ནས་ག་རེ་ཟེར་ན་ད་གལ་སྲིད་ཁྲོམ་ངོས་ནས་ཡང་ཨི་ལོན་མཱ་སི་ལ་རྦད་དེ་ཕར་འབྲེལ་བ་མ་བྱས་རྦད་དེ་ཅིག་ཆགས་ཡོད་ན་ཡང་ཨི་ལོན་མཱ་སི་ངོས་ནས་མ་འོངས་པ་ཁྲོམ་ལ་ཡང་དཀའ་ངལ་སྤྲད་སྲིད་རེད་བ། རེད་བ། ད་འདི་དཀའ་ངལ་སྤྲད་དང་རྦད་དེ་ད་པེ་ཤག་སོགས་བཞག་ཆོག་ད་ངས་ལབ་ལབ་ནང་ད་གི་ཨི་ལོན་མཱ་སི་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བྱས་ཁྲོམ་ལ་མིང་ཆད་བཟོ་སྲིད་རེད་བ། རེད་བ། ཁོ་ཡི་ག་ལ་སྤྱི་ཚོགས་དྲ་རྒྱ་ནང་ཡི་གེ་ཐུང་ཐུང་བྲིས་ཡོད་ན་འདི་ལྟ་མཁན་མི་ས་ཡ་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་འདི་གི་ཁྲོམ་ལ་དཀའ་ངལ་འཕྲད་སྲིད་རེད་བ། ད་དེ་ཡང་དཔེར་ན་ཁ་སང་དུ་ཅིག་ཨི་ལོན་མཱ་སི་ངོས་ནས་སྤྱི་ཚོགས་དྲ་རྒྱ་ནང་ཏོག་ཙམ་ཡི་གེ་ཞེད་སྣང་ཚ་པོ་ཞིག་ག་རེ་བྲིས་ཟེར་ན། ཁྲོམ་དང་ཨ་ནི་ད་དེའི་དོན་དུ་བུད་མེད་ལ་བཙན་གཡེམ་བྱེད་མཁན་གྱི་མི་དེ་བར་ལ་འབྲེལ་བ་ཡོད་ཡི་གེ་བྲིས་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་དུ་ད་ང་ཚོ་དེ་རིང་དུ་དེ་ཨ་རི་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་དེར་མི་མང་གིས་ག་ལ་ངོ་རྒོལ་བྱེད་ཡི་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་འོག་ལ་མི་གིས་མཆན་བྲིས་སྐབས་སུ་ཨ་ནི་དེ་གི་མིའི་མིང་དེ་དཔེ་མང་པོ་བྲིས་འདུག་བ། ད་རྡོག་རྡོག་བྱས་ན་དེ་མིང་བྲིས་ཡ་ཤུགས་ལ་ཌོ་ནལ་ཁྲོམ་དང་ཁོ་འབྲེལ་བ་ཡོད་པའི་རྣམ་པ་བསྟན་གྱི་རེད་བ། རོ་ད་རྡོག་རྡོག་དེ་ཚོ་བྲིས་ཡ་ཁོ་རང་གི་དེ་ཅིག་ཕེ་ཁ་ལོ་ཨིན་ཇི་སྐམ་ས་ཨའི་ཌི་ཡ་དེ་གི་ཁ་ལོ་ད་ཅིག་ཡོང་ས་ཁོ་ད་ཨི་ལོན་མཱ་སི་རེད་བ། ཨི་ལོན་མཱ་སི་དང་པོ་ལོག་སོང་ཙང་ད་མི་མང་དེ་ཧ་གོ་ཅིག་ད་དེ་རིང་དུ་ད་ད་ཅིག་གསར་ཁང་མང་པོ་ན་དཔེ་མང་པོ་བྲིས་ཡོད་རེད། ད་འོ་ལ་དཔེ་དེ་ག་ད་ཁྲོམ་ལ་སྐྱོན་བརྗོད་བྱེད་ཆེད་དུ་ད་དེའི་སྐོར་ལ་ཞེ་པོ་བྲིས་ཡོད་རེད། རོ་དེ་འདྲ་སོང་ཙང་དེ་ཚོ་གི་ཨི་ལོན་མཱ་སི་གི་ཁྱད་པར་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཁོ་ཅིག་དེ་འདྲ་གི་ཁྱད་པར་སོགས་དེ་འདྲ་གང་ལྟར་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་ཡང་ཚུར་འབྲེལ་བ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཕེ་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་ད་ང་ཚོ་མཐའ་མ་རྩ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་སོང་ད་དེ་ག་ཟེར་དེ། ད་ཨི་ལོན་མཱ་སི་ངོས་ནས་ད་ཁ་སང་དུ་ཁྲོམ་ལ་དེ་རེད་ད་སྐྱོན་བརྗོད་བྱེད་ཁ་ཤས་ཤིག་ནོར་ཡོད་པ་ཁས་ལེན་བྱས་སོང་ར། ཨ་ནི་ཁ་ཤས་ཤིག་གང་ལྟར་ཁོ་རང་ཕྱིར་འཐེན་བྱས་མེད་དེ་རེད་གང་ལྟར་ཕེ། ད་ཅིག་ག་རེ་ཟ་ངོས་ལེན་བྱས་རོགས། ད་ཡིན་ན་འདིར་ངོས་ལེན་བྱས་པ་ནང་ད་ཡང་ག་ཚོད་དེ་འདྲ་དེ་ཨི་ལོན་མཱ་སི་ངོས་ནས་ད་ཁ་སང་དུ་ཨི་ལོན་མཱ་སི་ཁོ་རང་ཡིན་དེར་ད་ཅིག་ཁྲོམ་ལ་སྐྱོན་བརྗོད་བྱེད་རྒྱུ་ཚང་མ་ནི་ཡང་ཕྱིར་འཐེན་བྱེད་ཁག་པོ་རེད་ལབ་པ་རེད། ད་དེ་ཡང་དཔེར་ན་བྱས་ན་ད་ཨི་ལོན་མཱ་སི་ངོས་ནས་ད་ཁྲོམ་གྱི་དེར་ད་ཅིག་ཁྲལ་རྒྱག་ག་སོ་ར་ཨ་ནི་དེ་རེད་ད་ཅིག་གྲོས་ཆོད་ཁ་ཤས་ལ་སྐྱོན་བརྗོད་བྱེད་རོགས། ད་དེ་གི་གྲོས་ཆོད་ཚོ་ནི་ཡང་རྦད་དེ་སུ་ད་ཅིག་ཕྱིར་འཐེན་བྱེད་ཁག་པོ་རེད། རྡོག་རྡོག་ག་ད་དེ་ཚོ་སྒང་ལ་ད་ཁྲོམ་ག་ད་ཨི་ལོན་མཱ་སི་ཁོ་རང་ལངས་ཕྱོགས་རོགས། ད་དེ་ད་རུང་མུ་མཐུད་ཕར་ཅིག་བསྡད་ཀྱི་ལབ་ད། རོ་ད་དེ་དཔེར་ན་ད་ཁ་སང་དུ་ཁྲོམ་གྱི་དེར་ད་ཅིག་གྲོས་ཆོད་ག་ལ་ད་ཅིག་དཔལ་འབྱོར་དང་འབྲེལ་བའི་ཁྲིམས་འཆར་གལ་ཆེ་བ་ཞིག་ག་རེ་ཁུར་ཟེར་ན། Big and Beautiful ལབ་མཁན་ཅིག་ཁུར་བ། གཞི་རྒྱ་ཆེ་བའི་མཛེས་སྡུག་ལྡན་པའི་ཅིག་གྲོས་ཆོད་ཁྲིམས་དཔལ་འབྱོར་གྱི་གྲོས་འཆར་རོ། ད་དེ་ལ་ཨི་ལོན་མཱ་སི་དགག་པ་རྒྱག་རོ། ད་དེ་ཚོ་ག་ལ་དགག་པ་རྒྱག་དེ་ཕྱིར་འཐེན་བྱེད་ཁག་པོ་ལབ་རོ། ཨ་ནི་གལ་སྲིད་དེ་ཚོ་ནི་ཡང་ཕྱིར་འཐེན་ཅིག་མ་བྱས་ན་ཡང་ཨི་ལོན་མཱ་སི་དང་ཡང་ཁྲོམ་གཉིས་ཡང་མུ་མཐུད་ཡང་འཁྲུག་ཡ་ཉེན་ཁ་འདུག་ག་རེ་ཟེར་ན། ད་ཁྲོམ་ག་རེ་བྱས་ཨི་ལོན་མཱ་སི་ལ་དགའ་ཡ་མ་རེད། ཡང་མ་ནི་ཁྲོམ་དང་ཨི་ལོན་མཱ་སི་ལ་འཁྲུག་ས་ཡེ་རེ་མ་ནི་དེ་རུ་བ། ག་རེ་ཟེར་ན། ད་ལྟ་ཅིག་ད་ལྟ་Big and Beautiful ལབ་མཁན་གྱི་གྲོས་ཆོད་དེ་ཁྲོམ་ཐོག་ལ་ཆ་མཚོན་པ་ན་དེ་གི་གྲོས་ཆོད་དེ་ཧང་སང་གལ་ཆེ་ཆགས་ཡོད་ལབ། ད་དེ་དཔེ་དེ་ཁོ་གི་ཡིན་ན་མིན་ལ། འོ་དེ་སོང་ཁོ་གི་ཡིན་ན་མིན་རྒྱུ་ཁོ་གི་ཡིན་ན་མིན་ན་འདི་ལ་ཨི་ལོན་མཱ་སི་སྐྱོན་བརྗོད་བྱས་རོ། འོ་དེ་སོང་ཙང་ཁྲོམ་དེ་ལ་མ་དགའ་བ་དེ་ལ་གང་ལྟར་ཅིག་ག་ད་མ་འདོད་ཐོག་ནས་ཨ་ནི་ཁ་སང་རྙོག་དྲ་བྱུང་རོ། དེ་དེ་བྱུང་བ་ནང་དེ་ད་གང་ལྟར་ཨི་ལོན་མཱ་སི་ག་ནས་མུ་མཐུད་སུ་ལ་ཡང་སྐྱོན་བརྗོད་བྱེད་བསྡད་པ་ན་ཡང་རྗེས་ལ་ཁོ་གཉིས་གང་ལྟར་འཁྲུག་པའི་ཉེན་ཁ་ཡོད་ལ། ཡང་དེ་འདྲ་གང་ལྟར་བས། ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་བསྡད་ན་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆར་ད་ལྟ་གནས་ཚུལ་ཡོད་ཤེས་པ་ཨ་ནི་ཆབ་སྲིད་ལ་དཔྱད་པ་བྱས་ནས་ད་སྡོམ་ཚིག་གལ་ཆེ་བ་ག་རེ་ཆགས་ཟེར་ན། ད་ད་ལྟ་ཚོད་ལ་ཨི་ལོན་མཱ་སི་ངོས་ནས་ཨ་ནི་ཁྲོམ་ལ་ཕར་ལྟ་སྟངས་དེ་ད་གྲོགས་པོ་ཡང་མ་རེད་ལབ་རེད། དགྲ་བོ་ཡང་མ་རེད་ལབ་རེད། ད་ད་ག་དཀྱིལ་མ་ལ་དེ་ཡར་ཁ་ཟེར་ན་གྲོགས་པོ་འཆམ་པོ་བྱས་ན་ཡང་ཨི་ལོན་མཱ་སི་དང་ཁྲོམ་གཉིས་མང་པོ་མཐུན་གྱི་མི་འདུག་བ། ག་རེ་ཟེར་ན་ཁྲོམ་གི་སྲིད་ཇུས་འདིང་སྟངས་ཁྲོམ་གི་ཐག་གཅོད་བྱེད་སྟངས་མང་པོ་གི་ཨི་ལོན་མཱ་སི་ཚོང་དེ་ལ་ཞེ་པོ་གནོད་ཀྱི་འདུག་བ། རོ་དེ་གི་མཉམ་དུ་ཡང་དགྲ་ཞིག་ག་ཁྲོམ་སོང་ན་དེ་ལས་ཞེད་སྣང་སོང་ནས་རོ་དེ་འདྲ་སོང་ཙང་ད་དཀྱིལ་མ་ལ་ལྟ་ན་ཡག་ཤོས་རེད་ལ། འོ་དེ་དེ་འདྲའི་གང་ལྟར་ད་ཅིག་ལྟ་སྟངས་ཐོག་ནས་ཨ་ནི་ཨི་ལོན་མཱ་སི་ངོས་ནས་ད་ཅིག་ཁྲོམ་ལ་འབྲེལ་བ་བྱས་ནས་ཁྲོམ་མཉམ་དུ་གང་ལྟར་འབྲེལ་བ་དེ་འདྲ་ཅིག་བཞག་གི་རེད་ལབ་འདི་འདྲའི་གང་ལྟར་པའི་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་ཡིན་ང་ཚོ་མཐའ་མ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་ཚེས་6་ནས་འགོ་བཙུགས་བྱས་ད་ལྟ་ཨ་རིའི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ནང་ལ་ཨ་ནི་མི་མང་དེར་ད་ཅིག་ངོ་རྒོལ་རྒྱག་ཡ་དེ་སྐོར་ལ་ངས་མཐའ་མ་དེ་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་ཟེར་ན་ད་གང་ལྟར་མདང་དགོང་དེ་རིང་དུ་ད་གང་ལྟར་དཀའ་ངལ་ཏིག་གང་ལྟར་ཛ་དྲག་རུ་འགྲོ་གང་ལྟར་ཅིག་འགྲོ་ད་དེ་དཀའ་ངལ་ཛ་དྲག་རུ་སོང་བ་ལ་བརྟེན་བྱས་ད་ཕལ་ཆེར་དེ་རིང་དུ་ང་ཚོ་ཨ་རིའི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ཨ་ནི་དམིགས་སུ་ད་ཀེ་ལི་ཧྥོར་ནི་ཡ་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་ཁྱེར་དེ་ད་ལོས་ཨན་ཇེ་ལ་ལབ་མཁན་གྱི་ད་དེ་འདྲའི་གང་ལྟར་ཁྲོམ་ལ་དེ་འདྲའི་གང་ལྟར་ད་ཅིག་ཌའུན་སི་ཊི་རིཊ་ལབ་རེད་བ། དེ་ཚོ་ནང་ལ་ད་དེ་རིང་དུ་ཀར་ཕིའུ་རེད་དོ། ཀར་ཕིའུ་ལབ་སྐབས་སུ་ད་དམག་མི་དང་ཉེན་རྟོག་པ་མ་གཏོགས་མི་མང་ཕྱི་ལོགས་ལ་ཡོང་ཆོག་གི་མི་འདུག་མི་མང་ཕྱི་ལོགས་ཡོང་ཆོག་མེད་ཙང་མ་གང་ལྟར་ཕ་གི་ནང་ལ་ད་མི་མང་མང་པོ་ཞེ་པོ་ཅིག་ཕར་ཚུར་ཁ་ལོ་ད་ཅིག་འཛོམས་འཛོམས་ཐུག་ཐུག་དེ་འདྲ་བྱེད་ཐུབ་གི་ཆོག་གི་མེད། དེ་འདྲའི་གང་ལྟར་པའི་ད་ཁྲིམས་འདྲ་བོ་ཅིག་དེ་འདྲའི་གང་ལྟར་པའི་གང་ལྟར་ད་བཀའ་རྒྱ་བཟོ་བ་ཅིག་གང་ལྟར་ཅིག་བཏང་ཞོར་དེ་འདྲ་སོང་ད་གང་ལྟར་ད་རྩེ་ལ་ད་ཅིག་མངའ་སྡེ་ཀ་ལི་ཧྥོར་ནི་ཡ་ད་ལྟ་དེ་ཀ་ལི་ཧྥོར་ནི་ཡ་གི་གྲོང་ཁྱེར་ད་ལྟ་ལོས་ཨན་ཇེ་ལ་ད་རུང་ཡང་ག་ལ་གང་འཚམ་དཀའ་ངལ་ཅིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེའི་དཀའ་ངལ་ད་ག་ཟེར་དེ་མི་མང་ངོ་ལོག་བྱེད་དཀའ་ངལ་ཙམ་མ་ཡིན་པ་ད་ལྟའི་ཆ་ལ་དེ་ལས་དཀའ་ངལ་ཤུགས་ཆེ་དེ་ད་ལྟ་ཀ་ལི་ཧྥོར་ནི་ཡའི་མངའ་སྡེ་གི་བློན་ཆེན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་གཉིས་བར་གྱི་ད་དཀའ་ངལ་ཁོ་གཉིས་བར་གྱི་འགལ་ཟླ་དེ་དཔེ་ཞེད་སྣང་ཚ་ཆགས་འདུག་བ། ད་དེ་དཔེར་ན་ད་དེ་རིང་དུ་རྙོག་དྲ་ག་རེ་ཟེར་ན། ད་ཁ་སང་དུ་ཁྲོམ་ངོས་ནས་ད་ཅིག་ཀ་ལི་ཧྥོར་ནི་ཡ་ནང་དེ་རེད། ད་ཅིག་དམག་མི་དེ་ལྟ་རུ་ད་དེ་དམག་མི་བཏང་སོང་ལ་ཨ་ནི་ཁྲོམ་གྱི་ལས་བྱས་ན་རྦད་དེ་ཀ་ལི་ཧྥོར་ནི་ཡའི་མངའ་སྡེ་བློན་ཆེན་ལ་ཁ་པར་བཏང་ཡིན། ད་མངའ་སྡེ་བློན་ཆེན་ལ་ཁ་པར་བཏང་མ་སོང་ལ། ད་ཡིན་ན་ཁྲོམ་གྱིས་དཔང་རྟགས་བསྟན་གྱི་ཡོད་རེད། ག་རེ་ཟེར་ན་ཚེས་7་གྱི་ཉིན་དེ་ལ་ཁ་པར་བཏང་ཡིན་བཏང་རྒྱུ་དེ་ཚང་མ་བསྟན་རོགས། དེ་སོང་ད་ད་ལྟའི་ཆ་གང་དེ་འདྲའི་གང་ད་ཁོ་གཉིས་བར་ལ་རྙོག་དྲ་ཞེ་པོ་ཡོང་ཁོ་གཉིས་བར་ལ་ཞེ་པོ་ཅིག་གང་ད་པའི་ད་ཅིག་འགལ་ཟླ་ཡོང་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ཡང་ད་ཨ་རིའི་སྲིད་འཛིན་ག་ཟེར་ད་འདི་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མཱསྐ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་རུ་ད་ཅིག་དགོངས་དག་ཞུ་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་ད་ད་ག་ཟེར་འདི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་ནི་ང་ཚོ་སང་ཉིན་གནངས་མཇལ་ཡོང་།